ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཡ་ཅི་པ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་ར། ཚང་མ་བདེ་པོ་ཡོད་ཤག་རེད། ད་ཉི་མ་ཁ་ཤས་ཅིག་བརྙན་ཐུང་བཟོ་ཡ་མ་རག་ཀྱང་ཁྱེད་རྣམ་པ་ཚང་མ་སེམས་ཁྲལ་ཞེ་པོ་ཅིག་ཡོད་ས་རེད་ཞུ་ཡ་ཡིན་རོ། ད་དེ་རིང་གི་གནས་ཚུལ་ཚ་བོ་ཚ་བོ་ག་རེ་ཞུ་ཡ་ཡིན་ཟེར་ན་རོ། ད་ད་ལྟ་དུས་ཚོད་འདི་ལ་འཛམ་གླིང་ཚང་མ་དམག་རྒྱག་དང་རྒྱག་བཞིན་པ་རེད། ཁྱེད་རྣམ་པ་ཚང་མ་ཧ་གོ་གི་ཡོད་རྒྱུ་རེད། ད་ཨ་རི་དང་ཨི་རན་གྱི་རྙོག་དྲ་དེ་ད་ལྟ་བར་དུ་མཚམས་ཆད་མི་འདུག་རོ། ད་འདི་སྒང་ཅིག་ཅིག་ཞུ་ན་བསམ་སོང་རོ། ད་ང་རང་ཚོའི་བོད་པ་མང་པོ་ཅིག་ད་ད་ལྟ་དུས་ཚོད་ལ་ཁ་ཚོན་ལོ་གསར་འཁེལ་བྱས་གུང་སེང་འགྲོ། ཕྱི་རྒྱལ་ཁག་ནས་ད་གུང་སེང་འགྲོ་ཡར་ལོག་མ་ཐུབ་མཁན་དཔེ་མང་པོ་ཆགས་བསྡད་ཤག་ད་དེ་ཚོ་ལ་ག་རེ་ཞུ་ཡིན་ཟེར་ན་ར། ད་སེམས་ཁྲལ་མ་གནང་ཞུ་ཡིན་ར། གང་ཡིན་ཟེར་ན་ད་དམག་ནི་དཔེ་ཅན་མཚམས་བཞག་ཡ་དཀའ་ལས་ཁག་པོ་རེད་ཤག་ཉིན་རེ་ཉིན་རེ་སྡུག་རུ་སྡུག་རུ་ཚབས་ཆེ་རུ་ཆེ་རུ་འགྲོ་གི་འདུག་ར། དེ་ནས་དཔེ་ཙམ་ཁྱེད་རྣམ་པ་ཚང་མ་ད་གལ་སྲིད་སོ་སོ་ཊི་ཀེ་ཊི་གལ་སྲིད་ཨི་རན་དང་དུ་བའི་དང་དེ་ཚོ་བརྒྱུད་ནས་ག་རེ་ཟེར་དོ་ཧ་དང་དེ་ཚོ་བརྒྱུད་ནས་མ་འགྲོ་བ་བྱས་ནས་རྦད་ལྡི་ལི་ནས་བརྒྱུད་ནས་འགྲོ་ཡ་འདུག་བ། ལྡི་ལི་ནས་ཁ་ཐུག་ད་སུད་སི་འདྲ་བོ་ན་ལྡི་ལི་ནས་ཌའི་རེག་སུད་སི་ལ་ཡོད་རེད། དེ་ནང་བཞིན་ཁ་ཤས་ཡང་ལྡི་ལི་ནས་ག་རེ་ཟེར་སྦེང་ལོར་ནས་རྒྱ་ག་རེ་ཟེར་འཇར་མ་ནི་བརྒྱུད་ནས་སླེབས་མཁན་དེ་འདུག་ཁ་ཤས་ཡང་ཧྥ་རན་སི་བརྒྱུད་ནས་ཡར་སླེབས་མཁན་འདུག་དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ག་ནས་ཊི་ཀེ་ཊི་ཁེ་དུ་ལྟ་བྱས་ད་ཊི་ཀེ་ཊི་གཅིག་དེ་ད་གལ་སྲིད་ཕར་ཕྱོགས་དེ་ད་ཀེན་སལ་ཆགས་ཚར་བས་ན་པེ་ཤ་ཚུར་རག་གོ་ར། དེ་ནས་པའི་ཆ་ནས་སོ་ན་ཁྱེད་རྣམ་པ་གིས་གལ་སྲིད་ཡུན་རིང་པོ་ཞེ་པོ་ཅིག་རྒྱ་གར་ལྷག་པ་ཡིན་ཟེར་ན་དེ་ལས་ཀ་གི་གླ་ཆ་དེ་ཡང་མ་རག་ཁང་གླ་སྤྲད་མ་ཐུབ། ཁ་རང་ཀ་སི་སྤྲད་མ་ཐུབ། དཀའ་ལས་ཞེ་པོ་ཅིག་ཆགས་ཡོད་ར། དེ་ནས་པའི་ཆ་ནས་ཁྱེད་རྣམ་པ་ཚང་མ་ཊི་ཀེ་ཊི་དེ་ག་ནས་ཁེ་ཡ་དེ་ལྟ་བྱས་ནས་ཡ་སོ་སོ་སོ་ཐབས་ཤེས་བཏང་རེད་ཞུ་ཡ་ཡིན་རོ། དམག་དེ་ནི་མཚམས་ཆད་ཐུབ་མི་འདུག་ད་ནི་པའི་ཉིན་རེ་ཉིན་རེ་ལ་སྡུག་རུ་སྡུག་རུ་མ་གཞི་ཚབས་ཆེ་རུ་ཆེ་རུ་འགྲོ་གི་འདུག་ར། དེ་ནས་མི་ཚང་ནས་ད་ད་སྤྱི་ཟླ་ད་ད་ལྟ་སྤྱི་ཟླ་3་པ་སླེབས་ཚར་ར། ད་ཕལ་ཆེར་དམག་རྒྱག་ནས་ཨོ་སི་འགྲོ་གི་འདུག་བ། ད་ལྟ་མཚམས་བཅད་ཐུབ་མི་འདུག་བ། དེ་ནས་ཙང་ཁྱེད་རྣམ་པ་ཚང་མ་རྒྱ་གར་ལ་ཡུན་རིང་པོ་མ་བསྡད་པ་བྱས། ད་ཁྱེད་རྣམ་པ་ཚང་མ་ཊི་ཀེ་ཊི་དེ་ཚོ་སོ་སོ་ད་ཟླ་བ་གཅིག་གུང་སེང་ཡིན་ན་རེད། བདུན་ཕྲག་གསུམ་གུང་སེང་ཚར་ཚར་ན་ད་ཧ་ལས་ན་ཧབ་ཏ་གཅིག་ཐེ་བ་བསྡད་ག་བྱས། དེ་ལས་མང་ཐེ་བ་བསྡད་ན་སོ་ཨ་ནི་ལུང་པ་དེ་ནས་གླ་ཆ་དེ་ཚོ་མ་རག་པས་ན་ལུང་པ་དེ་ལ་ནི་ཁྲལ་དང་ཁང་གླ་དང་མང་པོ་ཞིག་སྤྲད་དགོས་ར། དེ་འདྲ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་བ། དེ་འདྲས་པས་ཙང་ནི་ཁྱེད་རྣམ་པ་ཚང་མ་ཐབས་ཤེས་བཏང་ནས་ནི་ས་ཆ་གཞན་པ་བརྒྱུད་ནས་སླེབས་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན་རོ། གང་ཡིན་ཟེར་ན་མི་མང་པོ་ཅིག་ད་རྒྱ་གར་ལྷག་དང་ཞེ་ངས་དེ་འདྲ་ལྟ་དུས་ང་རང་ཧ་གོ་འདུག་ར། གང་ཡིན་ཟེར་ན་ཁ་ཤས་ད་ཊི་ཀེ་ཊི་དོ་ཧ་ནས་གཏོང་ཡོད་རེད། དུ་བའི་ནས་གཏོང་ཡོད་རེད། ངས་ནི་ཧ་གོ་མ་ར། ད་ལོ་གསར་མ་སླེབས་སྔོན་ལ་མི་སུ་དང་སུ་ཡིན་ན་གུང་སེང་འགྲོ་གིན་འགྲོ་གི་བར་ད་དམག་ག་དུས་ཤོར་གི་མ་ཧ་གོ་ཡོད་མ་ར། དམག་ལས་དེ་ད་འཛམ་གླིང་ཚང་མ་ད་དེང་སང་དུས་ཚོད་ལ་ཉེན་ཁ་ཆེ་བའི་སྐབས་སླེབས་འདུག་ད་དམག་ཆེན་གསུམ་པ་ལངས་གི་སླེབས་འདུག་ད་མང་པོ་གིས་ད་དམག་ཆེན་གསུམ་པ་ལངས་ཡག་གི་ཉེན་ཁ་ཆེན་པོ་ལབ་ཀྱི་འདུག་ད་ད་ལྟ་དུས་ཚོད་ལ་ཨི་རན་ལ་རྒྱབ་རྩ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་དེ་ནང་བཞིན་གྱི་ད་ཨ་རི་དེ་དཀའ་ངལ་རོ་སྤྲད་བསྡད་ཡོད་ས་རེད། ད་གང་ཡིན་ཟེར་ན་མཚམས་མཚམས་སོ་སོ་གི་ད་དེ་ཡོད་ར། ག་རེ་ཟ་ཤེར་ལ་མཚམས་མཚམས་དཀའ་ངལ་སྤྲད་ཀྱི་རེད་བ། ཡ་སོ་སོ་གི་ད་སེང་གེ་ཡིན་བསམ་ཡས་བྱས། སེང་གེ་ལ་མཚམས་མཚམས་ཙི་ཙི་གི་ཡང་ཏག་ཏག་བཟོ་ཡས་བྱས་དེ་འདྲ་ཆགས་ཀྱི་རེད་ཞུ་ཡ་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། གལ་སྲིད་ཊི་ཀེ་ཊི་གཏོང་མེད་པ་ཡིན་ན་ལུང་པ་ཁ་ཆེ་ལུང་པ་མེད་ས་གི་ལུང་པ་གཞན་པ་ནས་ཡོང་ས་དེ་འདུག་དེ་འདྲའི་ཐབས་ཤེས་དང་སླེབས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་དེ་ལས་ང་འདི་བཅར་དགོས་རྒྱུ་མཚན་གཙོ་བོ་དེ་འོ་འདི་འདྲ་རང་ཡིན་རོ། ཁྱེད་རྣམ་པ་ཚང་མ་གིས་ད་དངོས་གནས་སུམ་འདི་སྒང་ལ་གནས་ཚུལ་ཅིག་བཟོས་རོགས་བྱེད་འདྲ་བོ་ལབ་ཀྱི་འདུག་རོ། ད་ངས་འདི་སྒང་ལ་དམིགས་བསལ་གྱི་ད་ང་ནིའུ་ཤེས་ཀྱི་མ་རོ། འདི་ནས་ང་ཞེ་དྲག་ཞེ་དྲག་ཤེས་ཐུབ་མི་འདུག་རོ། དམག་ད་ཤོར་ད་ཤོར་བཞིན་པ་རེད་ཤག་ང་དུས་རྒྱུན་ནས་རྒྱ་གར་གྱི་བརྙན་ཐུང་མང་པོ་ཞིག་ལྟ་གི་ཡོད། ནིའུ་སི་མང་པོ་ཞིག་ལྟ་གི་ཡོད། གནས་ཚུལ་ཚ་བོ་ཚ་བོ་མང་པོ་ཞིག་ལྟ་གི་ཡོད། དེ་འདྲའི་སྒང་ལ་གནས་ཚུལ་མང་པོ་ཞིག་འགྲོ་གི་འདུག་དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ད་ལྟ་དུས་ཚོད་འདི་ལ་གུང་སེང་འགྲོ་དགོས་མེད་ན་ད་ཡག་ཤོས་རེད་བསམ་གྱི་འདུག་ཁ་ཤས་ད་དུང་གུང་སེང་འགྲོ་ཡག་གི་བསམ་བློ་འགྲོ་དགོས་ཁེལ་གྱི་ཡོད་རེད་ཡ། འདི་འདྲ་ཡིན་ཙང་གལ་སྲིད་གུང་སེང་འགྲོ་བ་ཡིན་ན་ཁ་ཆེ་ལུང་པ་མ་འགྲོ་བ་བྱས། ལུང་པ་གཞན་ནས་ད་དཔེར་ན་ང་ཚོ་སུད་སི་འདྲ་བོ་ན་ཌའི་རེག་ཛུ་རིག་ནས་ལྡི་ལི་ཡོད་རེད་བ། དེ་ནང་བཞིན་གྱི་སུད་སི་ནས་ཡང་ཁ་ཤས་པ་རིས་འགྲོ། པ་རིས་ནས་མར་འགྲོ། ཁ་ཤས་འཇར་མ་ནི་འགྲོ། འཇར་མ་ནི་ནས་མར་རྒྱ་གར་འགྲོ། དེ་འདྲ་འགྲོ་ཐུབ་ན་ཡག་པོ་ཡོད་ས་རེད། ཁ་ཆེ་ལུང་པ་བརྒྱུད་ནས་མ་འགྲོ་རོགས་གནང་ཞུ་ཡས། ཁ་ཆེ་ལུང་པ་ད་ལྟ་དཀའ་ངལ་སྤྲད་བསྡད་ཤག་དེ་ནང་བཞིན་དཀའ་ངལ་མང་པོ་ནས་ཚུད་བསྡད་ཡོད་རེད། དེ་ཡིན་ཙང་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡས་རོ། ད་དེང་སང་དུས་ཚོད་ལ་ཡུ་ཊུབ་བཟོ་ཡས་ཀྱི་དུས་ཚོད་ཞེ་དྲག་རག་གི་མི་འདུག་རོ། ཁྱེད་རྣམ་པ་མང་པོ་ཅིག་ད་ཁྱོད་ཡུ་ཊུབ་བཟོ་གི་མི་འདུག་སླེབས་ཀྱི་མི་འདུག་བརྙན་ཐུང་སླེབས་ཀྱི་མི་འདུག་ལབ་མཁན་མང་པོ་ཞིག་འདུག་སེམས་ཁྲལ་བྱེད་མཁན་ཧ་ལས་པའི་མང་པོ་འདུག་དེ་ནང་བཞིན་ངའི་གྲོགས་པོ་ཁ་ཤས་ཀྱིས་ད་བས་སེམས་ཁྲལ་བྱེད་ཀྱི་འདུག་ད་ཤེས་རབ་རྫུན་བཟོ་ཟེར་མཐོང་ཡ་མི་འདུག་ཁ་ཆེ་རེད། ཁོ་ཡུ་ཊུབ་བཟོ་གི་ཡོད་མ་རེད། ད་མི་ལས་དེ་ཨོ་ད་ཁོ་པེ་ཤ་དགོས་ཀྱི་ཡོད་མ་རེད། ཁོ་ཡུ་ཊུབ་བཟོ་གི་མི་འདུག་ག་རེ་ལབ་ནས་སེམས་ཁྲལ་ཞེ་པོ་བྱེད་འདུག་ར། པེ་ཤ་ལབ་དེ་སུ་དང་སུ་ཡིན་ན་དགོས་ཀྱི་ཡོད་རེད་བ་ལབ། གཙོ་བོ་དེ་ལྟ་མཁན་དགོས་རེད་བ། མི་མང་གིས་རྒྱབ་སྐྱོར་མ་བྱས་པ་ནི་ང་ཚོ་གི་ཡུ་ཊུབ་བཟོས་ན་ཅིག་གནད་འགག་མཐོང་མི་འདུག་བ། གང་ཡིན་ཟེར་ན་ཁ་སང་ངེད་ཀྱི་ཨན་བོག་སིང་བི་ལོག་ལ་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཞེ་དྲག་གནང་བ་འདི་བློ་ཕམ་ཆེན་པོ་ཞེ་དྲག་བྱུང་སོང་། ད་ལན་འདི་གནས་ཚུལ་ཚ་བོ་ཚ་བོ་དེ་ཁྱེད་རྣམ་པ་ཚང་མ་གིས་རྒྱབ་སྐྱོར་ཧ་ལས་པའི་གནང་རོགས་གནང་ཞུ་ཡ་ཡིན། ཤེར་མང་བྱེད་རོགས་གནང་། སབ་སི་ཀ་རེབ་ ཚོགས་ཞུགས་མང་ཙམ་གནང་རོགས་གནང་ཞུ་ཡ་ཡིན་རོ། ཁྱེད་རྣམ་པ་གི་ཚོགས་ཞུགས་ཁ་ཤས་བྲོས་འགྲོ་གི་འདུག་ནི་ངེད་ཀྱིས་ཁྱེད་རྣམ་པ་ལ་དཀའ་ངལ་ཞེ་དྲག་སྤྲད་མེད། ནི་ཚོགས་ཞུགས་ཁ་ཤས་བྲོས་ཀྱི་ཡོད་རེད། ཚོགས་ཞུགས་ནང་ཞུགས་ཞུ་རོགས་གནང་། ཁྱེད་རང་ཚོ་འགྲོ་སོང་སྒོར་མོ་1་འགྲོ་སོང་འགྲོ་གི་མ་རེད། ང་ཚོ་གི་གནས་ཚུལ་ཚ་བོ་ཚ་བོ་ཚང་མ་ཁྱེད་རྣམ་པའི་སྐུ་མདུན་ལ་སླེབས་ཀྱི་ཡོད་རེད། འདི་ནང་བཞིན་ངེད་ཀྱི་གསལ་བསྒྲགས་ནི་ང་རང་ཤེས་ཤེས་འཇོན་འཇོན་ངེད་ཀྱིས་ཁྱེད་རྣམ་པ་ཤེས་ཀྱི་ཡོད་རེད་བ། ཁྱེད་རྣམ་པ་འདི་སྒང་ལ་གཙོ་བོ་དེ་རྒྱབ་སྐྱོར་གནང་ཡ་དེར་བ་ཊན་གནས་མེད་དེར་ལའིཀ་བྱེད་ཡ་རེད། དགའ་རྟགས་དགའ་རྟགས་དེ་མང་ཙམ་སྤྲད་ཡ་རེད་མ་རེད། ཨ་ནི་ང་དེང་སང་ལའིབ་སླེབས་ཀྱི་དུས་ཚོད་རག་མི་འདུག་ར། ཚང་མ་ལ་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཨ་ནི་ལའིབ་སླེབས་ནས་དམིགས་བསལ་གྱི་ཞེ་དྲག་ཞེ་དྲག་ཤེས་སི་མི་འདུག་ར། ལའིབ་དེ་སྒང་ལ་ནི་གང་ཡིན་ཟེར་ན། ཡུན་རིང་པོ་ཞེ་པོ་ཅིག་སྐད་ཆ་བཤད་དུས་ཁ་ཤས་དུས་ཚོད་ཡོད་རྒྱུ་ཡོད་རེད། ཁ་ཤས་ལས་ཀ་རེད། དུས་ཚོད་མི་འདུག་བ། ད་ལྟ་དུས་ཚོད་ང་དུས་ཚོད་ཡོད་དེ་ཁྱོད་ཚོ་དུས་ཚོད་ཡོད་མ་རེད་བ། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚང་མ་གིས་ངེད་ཀྱི་བརྙན་ཐུང་འདི་ནང་ལ་ཚོགས་ཞུགས་ངེས་པར་དུ་གནང་རོགས་གནང་ཞུ་ཡ་རོ། ཚོགས་ཞུགས་མེད་པའི་ཐོག་ནས་ལྟ་མཁན་དཔེ་མི་སྲིད་པའི་མང་པོ་འདུག་དེ་ག་ང་རང་ལ་གྱོང་གུན་ཆེན་པོ་ཞེ་དྲག་རག་གི་འདུག་ཞུ་ཡ་ཡིན་རོ། ཁྱེད་རྣམ་པ་ཚང་མ་གིས་ཨ་ནི་བརྙན་ཐུང་ལྟ་ཚར་ཡོད་རྗེས་ལ་མགོ་ནས་མཐའ་མ་བར་དུ་གཟིགས་རོགས་གནང་ཞུ་ཡ་རོ། ཁ་ཤས་ཀྱིས་བརྙན་ཐུང་འགོ་བཙུགས་པ་དང་ཆག་འགྲོ་ནི་ང་ལ་ཀླད་ཀོར་རག་ཀླད་ཀོར། དེ་འདྲས་བྱས་ཙང་ནས་རྒྱབ་སྐྱོར་ཚད་མཐོ་པོ་གང་གནང་རོགས་གནང་ཞུ་ཡ་ཡིན་རོ། ཁྱེད་རྣམ་པ་ལ་འབོད་སྐུལ་རང་ཡིན། ད་ཡང་ཁྱེད་རྣམ་པ་རྒྱབ་སྐྱོར་བྱེད་དང་མ་བྱེད་ན་ཁྱེད་རྣམ་པ་གི་ལག་པ་རེད་བ། ད་མི་མང་གི་ལག་པ་རེད་བ། ད་ཚོགས་མི་ལག་པ་རེད་བ། ཚོགས་མི་གིས་མཚམས་མཚམས་ད་ང་ཚོ་བརྙན་ཐུང་འདྲ་མི་འདྲ་བཟོ་ཡ་རག་གི་རེད། མཚམས་མཚམས་བརྙན་ཐུང་ཞེ་དྲག་ཞེ་དྲག་བཟོ་ཡ་རག་གི་མི་འདུག་ད་དེར་དགོངས་སེལ་ཞུ་ཡ་རེད། མ་གཞི་ཉི་མ་རྟག་པར་བརྙན་ཐུང་བླུག་ཐུབ་མི་འདུག་བ། གང་ཡིན་ཟེར་ན་དམིགས་བསལ་གྱི་ཞེ་དྲག་སྟོན་ཡ་མི་འདུག་སུད་སི་གི་ད་ས་ཆ་ཡུལ་ལྗོངས་ཤུགས་ཆེ་ངེད་ཀྱིས་སྟོན་ཚར་རེད། ཁྱེད་རྣམ་པ་ལ་ཡ། ད་ད་ལྟ་དུས་ཚོད་ལ་དམིགས་བསལ་གྱི་ས་ཆ་ཞེ་དྲག་སྟོན་མི་འདུག་ད་མ་འོངས་པ་ལུང་པ་གཞན་པ་ལ་འགྲོ་བ་ན་འདི་བརྙན་ཐུང་ཚ་བོ་ཚ་བོ་དང་གནས་ཚུལ་ཡུལ་ལྗོངས་སྙིང་རྗེ་མོ་དེ་ནི་ཉིན་རེ་ཉིན་རེ་ཕུལ་ཆོག་ཅེས་ཞུ་ཡ་ཡིན་རོ། ད་ལྟ་དུས་ཚོད་ལ་ཡུ་ཊུབ་པར་གཅིག་ལ་གཅིག་ཧང་སང་ཡ་མང་པོ་ཞེ་དྲག་གི་བརྙན་ཐུང་བླུག་གི་འདུག་ད་ཚང་མ་ད་ཧང་སང་ཡ་ཡག་པོ་འདུག་ཚང་མ་ཤུགས་རྒྱག་གི་འདུག་ཞུ་ཡ་ཡིན། ད་ང་ཉི་མ་ཁ་ཤས་ཅིག་རྒྱབ་བཞག་སོང་། འདི་ལ་དགོངས་སེལ་ཞུ་ཡ་ཡིན་རོ། ད་ལན་འདི་ཁྱེད་རྣམ་པ་ཚང་མ་ད་ལྟ་དུས་ཚོད་ལ་དམག་རྒྱག་ཡ་གི་དུས་ཚོད་དེ་འཁེལ་བསྡད་ཤག་ཁྱེད་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། དེ་ཡང་མ་གལ་ཆེན་པོ་ཛ་དྲག་འགྲོ་བས་ན་དགོངས་སེལ་མ་འགྲོ་རང་འགྲོ་རེད་ཤག་ད་ལྟ་དུས་ཚོད་ལ་དགོངས་སེལ་མ་འགྲོ་ན་ཡག་ཤོས་འགྲོ་གི་རེད་ཤག་བསམ་གྱི་འདུག་ར་བ། གང་ཡིན་ཟེར་ན་ཁ་ཤས་ཀྱིས་ད་ཊི་ཀེ་ཊི་ཀེན་སལ་འགྲོ་ཆ་སོ་སོ་གཏོང་རྒྱུ་མང་པོ་ར། སོ་སོ་རང་གི་གཏོང་རྒྱུ་ཁ་ཤས་པེ་ཤ་རག་གི་མི་འདུག་བ། པེ་ཤ་མ་རག་པ་ཡིན་ན་གྱོང་གུན་ཆེན་པོ་རེད་བ། ཡང་དཔེར་ན་སུད་སི་འདྲ་བོ་ནས་རྒྱ་གར་འགྲོ་བ་ཡིན་ན་ཉུང་མཐའ་ལ་སྒོར་མོ་1000་ཡང་ན་400 500་600་གྱོང་རག་གི་རེད་བ། དེ་ཡིན་ཙང་སྒོར་མོ་500་600་དེ་ཨེ་ཀོན་ནང་ལ་ཚ་པོ་རེ་བྱས་ནས་བཞག་བྱས་ན་ཡག་ཤོས་རེད་བསམ་གྱི་འདུག་ར་བ། མ་འོངས་པ་ལ་དམག་འཐབ་དེ་ཅིག་མཚམས་ཆག་པ་ཡིན་ན་སོ་སོ་དགོངས་སེལ་ལྷོད་ལྷོད་བྱས་ནས་འགྲོ་ཆོག་ར་བ། འོ་འདི་འདྲ་འདྲ་བོ་ཞུ་གིན་འགྲོ་སོང་། ཁྱེད་རྣམ་པ་གལ་སྲིད་ཡར་སླེབས་མ་ཐུབ་མཁན་དཔེ་མང་པོ་ཡོད་ཀྱི་རེད། ཚང་མ་གང་མགྱོགས་མགྱོགས་སོ་སོ་གི་ལུང་པ། ད་སུད་སི་འདྲ་བོ་ཡིན་ན་རེད། ཨ་རི་འདྲ་བོ་ཡིན་ན་རེད། ཁེ་ན་ཌ་ག་པར་ཡིན་ན་གང་མགྱོགས་མགྱོགས་འབྱོར་རོགས་ཤོག་ཟེར་ནས་བདེ་པོ་ཐང་པོ་སྒོ་འབྱོར་བ་ཤོག་ཟེར་ངས་སྨོན་ལམ་རྒྱག་ཡོད་རོ། ཁྱེད་རྣམ་པ་ཚང་མ་འགྲོ་ཟེར་ནས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཁ་ཤས་མ་ཡར་མར་འགྲོ་དུས་སི་ཀེ་མར་མང་པོ་ཆགས་ཀྱི་ཡོད་ས་རེད། སྐྱག་རྫུན་བཤད་མཁན་མང་པོ་ཡོད་རོ། སོ་སོ་ཅང་སི་བྱེད་ཀླད་པ་དེ་གྲོངས་སི་བྱེད་དེ་མ་དེ་ཕེ་རེ་ཤི་ཀ་རོ་ལས་བྱེད་འོང་དེ་འདྲ་བོ་ཅིག་རེད་ཤག་གཞན་མི་ཚེ་ཞུ་ཡ་མི་འདུག་ཚང་མ་ལ་ནི། དེ་རིང་གི་གནས་ཚུལ་དེ་ད་དེ་ག་ཚ་བོ་ཅིག་ཡིན་རོགས། ནི་ཚ་བོ་ཚ་བོ་དེ་ཞེ་དྲག་ཆགས་མ་ཟད་ཚ་བོ་དང་གྲང་མོ་གཉིས་ཆ་ལ་སྤྲད་རེས་དང་ཁྱེད་རྣམ་པ་ཅིག་བཤད་བཞག་ཡོད། ཨ་ནི་དེ་འདྲས་དེ་འདྲས་རེད། ཚང་མ་ལ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། དགའ་རྟགས་ངེས་པར་དུ་གནང་རོགས་གནང་། བ་ལ་མཆན་ཡིན་གཅིག་མིན་གཅིག་བྲིས་རོགས་གནང་རོགས། དུས་རྒྱུན་དུ་ང་ལ་ལྟ་མཁན་ཁ་ཤས་དུས་རྒྱུན་དུ་བརྩེ་བ་སྤྲད་མཁན་ཁ་ཤས་ཡོད་རེད། ངས་དེ་མིང་མ་ཐོན་པ་བྱས་ཁོ་རང་ཚོ་ང་ལ་སྒུག་བསྡད་ཡོད་རེད་ཡ། དེ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་རོགས། རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ཤེས་རབ་007་ག་དུས་ནས་ཡོད་པར་ལྟ། ཚང་མ་ལ་སྐུ་གཟུགས་ལ་ཐུགས་རྗེ་གནང་རོགས་གནང་། དཔལ་རྒྱལ་ལོ། རྗེས་མ་ལེ་ཚན་རྗེས་མ་ཚང་མ་བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ།